རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟཱ་ར་ཡི་འཇིགས་པ། ཏུ་རེ་ནད་ཀུན་འཇོམས་པའི་སྒྲོལ་མ། གསོལ་བ་ཡེ་ཤེས་ཁྱེད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། རྒྱལ་སྲས་མཆེ་བ་ལས་ནི། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་གིས་ནི་གཟིགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་གཞོན་ནུའི་རྒྱན་གྱིས། པདྨའི་ཆུ་ནི་རྣམ་པར་བརྒྱན། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི་བ། བཟོད་པ་བསམ་གཏན་ཇི་སྙེད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཞལ་དུ་བསྟན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་ནུས་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་ཚངས་པ། སློང་ལ་སྣ་ཚོགས་དབང་ཕྱུག་ཆེ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ལས་འདས་མ། ཕྱག་འཚལ་སྲེག་བྱེད་ཞལ་དང་ཕཊ་ཀྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས། ཨེ་ཀུ་མི་ཡང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོ་རྒྱས། རང་གི་འོད་ཀྱི་ཚོགས་རྣམས་འཕྲོ་མ། ཕྱག་འཚལ་རབ་ཏུ་དགའ་བ་སྦྱིན་པའི། དབུ་རྒྱན་གཡས་ཀྱི་ཕྲེང་བ་འཕེན། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་བདག་པོ་འོད་ཀྱིས། བརྒྱན་པ་ཐམས་ཅད་ཤིན་ཏུ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པའི་བདག་མེད་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། གང་ཡིན་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱས། མཐོན་ཀའི་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགྱེས་མ་ཞི། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་ར་དགའ། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པོ་ངག་ནས་བཀོད་པས། རིག་པ་ཧཱུྃ་ལས་གྲུབ་པ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབ། ཧཱུྃ་གིས་བརྣག་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན། ཀུན་ནས་གོ་ཆ་དགའ་བའི་བརྗིད་ཀྱིས། རྩུབ་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས། སྤྱན་གཉིས་པོ་ལ་ཨ་ར་སེལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་འཇོམས་ཉིད་མ། རྩ་བའི་སྔགས་ཀྱི། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟཱ་ར་ཡི་འཇིགས་པ་སེལ། ཏུ་རེ་གདོན་ཀུན་འཇོམས་པའི་སྒྲོལ་མ། གསོལ་བ་ཡེ་ཤེས་ཁྱེད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ། རྒྱལ་སྲས་སྤྱོད་པ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་གིས་ནི་གཟིགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་གཞོན་ནུའི་རྒྱན་གྱིས། པདྨའི་ཆུ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི་བ། བཟོད་པ་བསམ་གཏན་ཇི་སྙེད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཞལ་དུ་བསྟན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་ནུས་པ་ཞབས་ཀྱིས་མནན། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་ཚངས་པ། སློང་ལ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་སྲེག་བྱེད་ཕྱག་དང་ཕཊ་ཀྱིས། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། ཨེ་ཀུ་མི་ཡ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་འཕྲོ་མ། ཕྱག་འཚལ་རབ་ཏུ་དགའ་བ་སྦྱིན་པའི། དབུ་རྒྱན་གཡས་ཀྱི་ཕྲེང་། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དང་པོ་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། གང་ཡིན་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱས། མཐོན་ཀའི་གནོད་སྦྱིན་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། གསོལ་བ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས། ཡི་གེ་བཅུ་པ་ངག་ནས་བཀོད་པས། རིག་པ་ཧཱུྃ་ལས་གྲུབ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྣག་པའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན། འོད་ཀྱིས་དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་བརྗིད་ཀྱིས། རྩུབ་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གཉིས་པོ་ལ་ཨ་ར་སེལ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་འཇོམས་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟཱ་ར་ཡི་འཇིགས་པ། སྒྲོལ་མ་གསོལ་བ་ཡེ་ཤེས་ཁྱེད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་མཆོག་གི་ཞལ་གྱི། ཞལ་ཟས་མཆོད་པ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཞལ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་མཆོད་རྟེན་གྱི། པདྨའི་ཆུ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་ནུས་པ་ཞལ་གྱིས་ནི། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ། ཕྱག་འཚལ་འབྲས་ཆན་ཞལ་དང་སྤོས་ཀྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། ཨི་གུ་མིག་ཀྱང་ཞལ་གྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་བརྗིད་པ་ཅན། བདུད་ཀྱི་དཔུང་བ་རྣམ་པར་འཇོམས་མ། མཆོག་གི་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཁུ་བྱུག་སུམ་རྩེན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་ཡི་གེ་ཚོགས་རྣམས་འཕྲོ་མ། ཕྱག་འཚལ་རབ་ཏུ་དགའ་བ་སྦྱིན་པའི། དབུ་རྒྱན་ཡི་གེ་ཕྲེང་བ་འཕེལ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་བདག་པོ་ཧཱུྃ་གིས། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་ཡིས། དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོ་ལ་ཕྱག་རྒྱའི། ཐུགས་ཀའི་གནོད་སྦྱིན་ཞལ་གྱིས་གདོང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་གཏུམ་པོ་རྣམས་ནི་བརྒྱན། ཕྱག་འཚལ་བརྟན་པ་བརྒྱན་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསང་བ་ཨོཾ་དང་ཡང་དག་ལྡན། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བས། དགྲ་ཡི་ལུས་ནི་རབ་ཏུ་འགས། ཡི་གེ་10་པ་ངག་ནས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་དང་། ཨུ་རྒྱན་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་ཚོགས་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་སྙིང་རྗེ་བོད་ཀྱི་ཡི་གེ། བདུད་རྣམས་མ་ལུས། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་འམ་ཅི། ཀུན་ནས་སྒོ་བྱང་དགའ་བའི་བྱིན་གྱིས། རྩོད་དང་སྨོན་ལམ་ཉེས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། སྤྱན་གཉིས་པོ་ལ་ཨ་ར་གསལ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིགས་ནི་སེལ་མ། ཕྱག་འཚལ་དེ་ཉིད་ཚོགས་རྣམས་ཀུན། ཞི་བའི་ཏུཏྟཱ་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་སྦྱོར་ཉིད། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ་མ། ཏུ་རེ་སྟེང་ཀུན་འཇོམས་པའི་སྒྲོལ་མ། གསོལ་བ་ཡེ་ཤེས་ཁྱེད་ལ་འདུད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་མཆོག་གི་ཞལ་གྱི། ཞལ་ཟས་མཆོད་པ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་གང་ཞལ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་མཆོད་རྟེན་གྱི། པདྨའི་ཆུ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིས། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་ནུས་པ་ཞལ་གྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མིག་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་འབྲས་ཆན་ཞལ་དང་སྤོས་ཀྱི། ཕ་རོལ་འཁྲུག་པ་རབ་ཏུ་འཇོམས། ཨི་གུ་མིག་ཀྱང་ཞལ་གྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་བརྗིད་པ་ཆེན་མོ། བདུད་ཀྱི་དཔུང་བ་རྣམ་པར་འཇོམས་མ། མཆོག་གི་སྤྱན་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་ཁུ་བྱུག་སུམ་རྩེན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་ཡི་གེ་ཚོགས་རྣམས་འཕྲོ། ཕྱག་འཚལ་རབ་ཏུ་དགའ་བ་སྦྱིན་པའི། དབུ་རྒྱན་ཡི་གེ་ཕྲེང་བ་འཕེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་བདག་པོ། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་གསལ་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་ཡིས། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོ་ལ་ཕྱག་རྒྱའི། ཐུགས་ཀའི་གནོད་སྦྱིན་ཞལ་གྱིས་གདོང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་གཏུམ་པོ་རྣམས་ནི་བརྒྱན་མ། ཕྱག་འཚལ་བརྟན་མ་བརྒྱན་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། གསང་བ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བས། དགྲ་ཡི་ལུས་ནི་རབ་ཏུ་འགས། ཡི་གེ་10་པ་ངག་ནས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་དང་། ཨུ་རྒྱན་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་སྙིང་རྗེ་བོད་ཀྱི་ཡི་གེ། བདུད་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ། ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་སྒོ་བྱང་དགའ་བ་སྦྱིན་གྱིས། རྩོད་དང་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། སྤྱན་གཉིས་པོ་ལ་ཨ་ར་གསལ་མ། ཧ་ར་སྙིང་རྗེ་ཏུཏྟཱ་སེལ་མ། ཕྱག་འཚལ་དེ་ཉིད་ཚོགས་རྣམས་ཀུན་པའི། ཞི་བའི་ཏུཏྟཱ་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་སྦྱོར་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་སྟེང་ཀུན་འཇོམས་པའི་སྒྲོལ་མ། གསོལ་བ་ཡེ་ཤེས་ཁྱེད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ། འཇིག་རྟེན་གསུམ་མགོན་མཆོག་གི་ཞལ་གྱི། ཞལ་ཟས་མཆོད་པ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཞལ་ནི་བརྩེགས་པའི་ཞལ། དཀར་མོ་མདོག་འདྲ་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསང་སྔགས་ཆོས་ནི་རྒྱལ་གྱི། པདྨའི་ཕྱག་ནི་རྣམ་པར་རྒྱལ་མ། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི། བཟོད་པ་བསམ་གཏན་ཇི་སྙེད་མ། ཕྱག་འདི་ཞི་བའི་ཚུལ་དུ། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་འདུལ་བ་ཞལ་གྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་རྒྱལ་ཀླུ་ལ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་དྲི་བཅས་ཞལ་དང་སྤོས་ཀྱི། ཕ་རོལ་འཁྲུག་པ་རབ་ཏུ་ཞི། གྲི་གུམ་ཡི་གེ་ཞལ་གྱིས་མནན་ཏེ། མེད་པར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་བརྗིད་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀོ་ཅོ་གསུམ་འཛིན་ཕྱག་གི། སོར་མོ་དུང་དཀར་རྣམ་པར་རྒྱས་མ། མ་ལུས་ཆུ་ཡི་འཁོར་ལོ་རྒྱས། རང་གི་ཡི་གེ་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་ཆེན་པོའི། དབུ་རྒྱན་ཡི་གེ་ཕྲེང་བ་སྤེལ། ཞགས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་ཆེན་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་འདབ་མོ་ཡིས། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཁྲོད་ན་འོད་དཔག་མེད་ལས། དག་པ་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་དགའ་བའི་གཏམ་མེད་མེ་ལྟར། འབར་བའི་ཕྲེང་བའི་ཡི་གེ་ཨོཾ་ཀུན་ནས་བསྐོར། དགའ་ཡི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཆེན་ངོས་ལ་ཕྱག་གི། ཐུགས་ཀྱི་གནོད་སྦྱིན་ཞལ་གྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་འདོན་པ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཆེན་རྗེས་ཡོད་ཉིད། གསོལ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། སྒྲ་ཡིས་ལུས་ནི་རབ་ཏུ་རྒྱས། ཡི་གེ་10་པོ་ལྔ་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞལ་ནི་དང་། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམས། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་20་བོད་ཀྱི་ཡི་གེ། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་ཀྱང་། ལྷ་དང་མི་ཡང་འཇིག་རྟེན་མ། ཀུན་ནས་གོ་ཆ་དགའ་བ་ཅན་གྱི། གཙུག་ཏོར་སྨོན་ལམ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གཉིས་པ་ལ་འོད་རབ་གསལ་མ། ཧ་ར་20། ཤིན་ཏུ་དྲག་པོ་རིགས་ནི་སེལ་མ། ཕྱག་འདི་ཡིས་བསོད་ནམས་ཀུན། ཞི་བའི་མཐུ་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྡུས་པ། ཕྱག་འཚལ་བ་ནི་21། ཨོཾ་དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོ་མཆོད་སྤྲིན་གྱིས། ཆོས་དབྱིངས་བརྒྱན་པ་གང་བྱེད་དེ། འཕགས་མ་སྒྲོལ་མ་འཁོར་བཅས་མཆོད། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨརྒྷཾ། པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝིདྱེ་ཤབྡ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱཿཧཱུྃ། ཁ་སོགས་གནས་བཅུའི་བར་བཅུ་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་འབུལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཉྩ་ཧཱུྃ། སྐུ་ལས་བདུད་རྩིའི་ཆུ་རྒྱུན་བབས། རང་དང་བསྲུང་བྱའི་སྤྱི་བོ་ནས། ཞུགས་ཏེ་ལུས་ཁམས་ཆེ་ལ་མ་ལུས་ཞུགས་པར་གྱུར། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ། ཏུ་རེ་ནད་ཀུན་འཇོམས་པའི་སྒྲོལ་མ། སྭ་བྷཱ་ཝའི་ཁྱེད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཀྱི། སྤྱི་བོ་ལས་ནི་བྱུང་མ། ཕྱག་བདུན་གཡས་ཟླ་བ་ཀུན་ཏུ། གང་གིས་བརྩེ་བའི་ཞལ་མ། དཀར་མོ་མདོག་འདྲ་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་གསང་སྔགས་ཆོས་ནི་རྒྱལ་གྱི། པདྨའི་ཕྱག་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དགའ་སྟོན་ཞི་བ། བཟོད་པ་བསམ་གཏན་ཇི་སྙེད། ཕྱག་འདི་ཞི་བའི་ཚུལ་དུ། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་ཆགས་ནམ་མཁའ། འཇིག་རྟེན་འདུལ་བ་ཞལ་གྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་དྲི་བཅས་ཕྱག་དང་སྤོས། ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། ཡི་གུ་མི་བརྒྱ་ཞལ་གྱིས་མནན་ཏེ། མེད་པར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་བརྗིད་པ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་འཛིན་ཕྱག་རྒྱའི། སོར་མོའི་མདོག་དཀར་རྣམ་པར་རྒྱས། མ་ལུས་ཆུ་ཡི་འཁོར་ལོ་བརྒྱན་པའི། རང་གི་ཡི་གེའི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་སྦྱིན་པའི། དབུ་རྒྱན་ཡི་གེ་ཕྲེང་བ་སྤེལ། ཞགས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་འདབ་མ་དབང་གིས། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ན་འོད་དཔག་མེད་ལས། དག་པ་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་དགའ་བའི་གཏམ་མེད་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། ཡི་གེ་ཨོཾ་བསྒོམས་ཀུན་ནས་བསྐོར། དགའ་ཡི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཆེན་ངོས་ལ་ཕྱག་རྒྱའི། ཐུགས་ཀྱི་གནོད་སྦྱིན་ཞལ་གྱིས་བརྡུངས། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་འདོན་པ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཆེན་ཇི་ཡོད་ཉིད། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ། སྒྲ་ཡིས་ལུས་ནི་རབ་ཏུ་རྒྱས་མ། ཡི་གེ་10་པོ་ལྔ་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་དང་། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམས། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་20་བོད་ཀྱི་ཡི་གེ། དུག་རྣམས་མ་ལུས་པ་ནི། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ཡི་དོན། སྐུ་ནི་ཀུན་ཀྱང་དགའ་བ་སྦྱིན་གྱི། ཐུགས་དམ་སྨོན་ལམ་སྙིང་པོ་གསལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས། སྤྱན་གཉིས་བ་ལ་ར་གསལ་མ། ཧ་ར་གཉིས་བཅས་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་ཀུན་འཕེལ། ཞི་བའི་སྟོབས་དང་ཡང་དག་ལྡན་མ། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱིས་བསྡུས་པ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་འབར། ཏུཏྟཱ་ར་ཡི་འཇིགས་པ་སེལ་མ། ཏུ་རེ་ཏིང་ཀོ་འཇིགས་མེད་སྒྲོལ་མ། གསོལ་བ་ཡེ་ཤེས་ཁྱེད་ལ་འདུད། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། རྒྱལ་སྲས་སྤྱི་བོ་ལས་ནི་བྱུང་མ། ཕྱག་འཚལ་སྡུག་བསྔལ་གང་ཡིན་ནི་རྩོད་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེམས་དཔའ་ཆོས་ནི་རྒྱལ། པདྨའི་ཆུ་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་ཁ་དོག་ཞི་བ། དང་ལྡན་ཞི་བའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག་གིས། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་ནུས་པ་ཞིག་གིས་ནི། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ། ཕྱག་འཚལ་དྲི་བཅས་ཕྱག་དང་བོད་ཀྱི། ཕ་རོལ་འགྲོ་ཀུན་རབ་ཏུ་འཇོམས་མ། ཡི་གེ་མི་བསྐྱོད་ཞིག་གིས་ནི། འདི་མེད་པར་གྲུབ་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་གདུགས་དཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་ཡེ་ཤེས་ཚོགས་རྣམས་འཕྲོ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ཡེ་ཤེས་ཕྲེང་བ་འཕེན་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་ཆེན་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་འདམ་བུ་དབང་གིས། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་རྟག་པར་ཤིན་ཏུ་རབ་མཛེས་མ། ཕྱག་འཚལ་བསྐལ་པའི་མཐའ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་ནི། ཡི་གེ་ཨོཾ་བསྒོམ་ཀུན་ནས་བསྐོར། དགའ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཆེན་ངོས་ལ་ཕྱག་རྒྱའི། ཐུགས་ཀའི་གནོད་སྦྱིན་ཞལ་གྱིས་གཏུམ་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ། རིག་པ་བདུན་པོ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞིང་ཅི་ཡང་ཉིད། གཙོ་བོ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགས། ཡི་གེ་བཅུ་པ་ལྔ་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བསྡམས་པའི། ཧཱུྃ་གིས་ནག་པོའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་གཉིས་བཅས་བོད་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་བསྐོར་ཞིང་དགའ་བ་སྦྱིན། ཐུགས་དམ་སྨོན་ལམ་སྙིང་པོ་གསལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གཉིས་བ་ལ་ར་གསལ། ཧ་ར་གཉིས་བཅས་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པའི། ཞི་བའི་སྟོབས་དང་ཡང་དག་ལྡན། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག། རྩ་བའི་སྔགས་ཀྱིས་བསྡུས་པ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་ར་ཡི་འཇིགས་པ་སེལ་མ། ཏུ་རེ་ཏིང་ཀོ་འཇིགས་མེད་སྒྲོལ་མ། གསོལ་བ་ཡེ་ཤེས་ཁྱེད་ལ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། རྒྱལ་སྲས་སྤྱི་བོ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་དགུ། གང་བ་གྱེན་ནི་བརྫིས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་སེམས་དཔའ་ཆོས་ནི་རྒྱལ་གྱི། པདྨའི་ཆུ་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་ཁ་དོག་ཞི་བ། བཟོད་པ་བསམ་གཏན་ཅན་ཉིད་མ། ཕྱག་འདི་ཞི་བའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག་གིས། འདོད་ཆགས་རྣམས། འཇིག་རྟེན་ནུས་པ་ཞིག་གིས་ནི། འདི་ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་དྲི་བཅས་ཕྱག་དང་བོད་ཀྱི། ཕ་རོལ་འགྲོ་ཀུན་རབ་ཏུ་འཇོམས་མ། ཡི་གེ་མི་བསྐྱོད་ཞིག་གིས། མེད་པར་གྲུབ་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་གདུགས་དཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་ཡེ་ཤེས་ཚོགས་རྣམས་འཕྲོ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ཡེ་ཤེས་ཕྲེང་བ་འཕེན། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་ཆེན་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར། ཕྱག་འཚལ་ཟླ་བའི་འདམ་བུ་དབང་གིས། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པའི་མཐའ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། ཡི་གེ་ཨོཾ་བསྒོམ་ཀུན་ནས་བསྐོར། དགའ་ཡི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་ཆེན་ངོས་ལ་ཕྱག་རྒྱའི། ཐུགས་ཀའི་གནོད་སྦྱིན་ཞལ་གྱིས། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་བརྒྱན་མ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞིང་ཅི་ཡང་། གཙོ་བོ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགས་མ། ཡི་གེ་བཅུ་པ་ལྔ་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བསྡམས་པའི། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བཅས་བོད་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ཀུན་ནས་བསྐོར་ཞིང་དགའ་བ་སྦྱིན་གྱི། ཐུགས་དམ་སྨོན་ལམ་སྙིང་པོ་གསལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གཉིས་བ་ལ་ར་གསལ་མ། ཧ་ར་གཉིས་བཅས་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་ཀུན་འཕེལ། ཞི་བའི་སྟོབས་དང་ཡང་དག་ལྡན་མ། དུས་མཐའ་རབ་ལ་གནས་ཤིང་འཚོ་ན། འཇོམས་པ་ཏུ་རེ་རབ་བྱུང་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་དེ་དག་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་མྱུར་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ། ཏུ་རེ་ནད་ཀུན་འཇོམས་པའི་སྒྲོལ་མ། སྭ་བྷཱ་ཝ་ཡེ་ཤེས་ཁྱོད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས། ཉི་ཟེར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་དུང་གི་ཟླ་བ་ཀུན་ཏུ་གང་། གྱེན་ནི་གཙིགས་པའི་ཞལ་མ། དཀར་མོ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ། པདྨའི་ལྗོན་ནི་རྣམ་པར་རྒྱས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འདི་ཞི་བའི་བརྩོན་འགྲུས། མཐའ་ཡས་རྣམ་པར་གཡོ་བྱེད་མ། མ་ལུས་ཕ་རོལ་ཕྱིན་པ་སྟོན་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདོད་ཆགས་རྣམ་གང་མ། འཇིག་རྟེན་འདུས་པ་ཆེ་ཡི་གནས་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་སོགས། ལྷོ་ལ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བཏུད་མ། ཕྱག་འཚལ་དྲི་བཅས་ཆུ་དང་བོད་ཀྱི། ཕ་རོལ་འགྲོ་ཀུན་རབ་ཏུ། དཀྱིལ་འཁོར་ཡེ་ཤེས་ཀྱི་གནས་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་གྲོང་ཁྱེར་བདེ་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་ཡི་གེའི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ཡི་གེའི་ཕྲེང་བ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་གཡོ་བའི་ཚོགས་རྣམས། སྡོམ་ཅིང་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་འོང་ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་བརྒྱས། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རོལ་པའི་ཕྲེང་ན་འོད་དཔག་མེད། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། ཡི་གེ་ཧཱུྃ་ཀུན་ནས་བསྐོར། གང་ཡིན་དགྲ་ཡི་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་རྒྱས། སྡུག་བསྔལ་གནོད་བྱེད་ཕྱོགས་ཀྱིས་གདུང་མ། ཁྲོ་གཉེར་ཅན་མཛད་ཡིད་འོང་གི། རིག་པ་ལྡན་པ། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཉིད་མ། སྭ་བྷཱ་ཝ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ། དགྲ་ཡི་ལུས་ནི་རབ་ཏུ་དབྱེ་མ། ཡི་གེ་10པོ་ངག་ནས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་འབྲིང་དམ་པའི། ཧཱུྃ་གིས་ནག་པོའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་སྤྱན་རྣམས་བསྣམས་མ། ཏཱ་ར་མྱོས་བྱེད་བིག་གིས། འགྲོ་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་ཀོ་ཤ་དགའ་བ་བྱེད་ཀྱི། ཚོགས་དང་མ་ལ་ཉེས་པ་སེལ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། སྤྱན་གཉིས་པ་ལ་ཧ་ར་གསལ་མ། ཧ་ར་གཉིས་བཅས་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་ཀུན་འཕེལ། ཞི་བའི་སྟོབས་དང་ཡང་དག་ལྡན་མ། དུས་མཐའ་རབ་ལ་གནས་ཤིང་འཚོ་ན། རྩ་བའི་སྔགས་ཀྱིས་བསྟོད་པ་དེ་དག་ཕྱག་འཚལ་བ་ནི་21། ལྷ་མོ་ལ་གུས་ཡང་དག་ལྡན་པས། བློ་ལྡན་གང་གིས་རབ་དང་མཆོད་པས། སྲོད་དང་ཐོ་རངས་ལངས་པར་བྱས་ཏེ། དྲན་པས་མི་བརྗེད་ཐམས་ཅད། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དོ། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར། དེ་ལས་ཆེ་བ་ཉིད་ནི་ཐོབ་ཅིང་། སངས་རྒྱས་གོ་འཕང་མཐར་ཐུག་བདེ་འགྲོ། དེ་ཡི་གདོན་ནི་དྲག་པོ། སྟན་ལ་གནས་པའམ་གཞན་ཡང་འགྲོ་བ། ཟོས་པ་དང་ནི་འཐུངས་པ་ཉིད་ཀྱང་། དྲན་པས་རབ་ཏུ་སེལ་བ་ཉིད། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤོང་སྟེ། སེམས་ཅན་གཞན་པ་རྣམས་ལ། གཉིས་གསུམ་བདུན་དུ་མངོན་པར་བརྗོད་ནས། བུ་འདོད་པས་ནི་བུར་དུ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འབྱུང་བར་འགྱུར།